རྒྱ་གར་རྡ་རམ་ས་ལར་བོད་མིའི་དབུ་ཁྲིད་གོང་ས་མཆོག་གི་དཔེ་མཛོད་དང་ཡིག་ཚགས་ཁང་དུ་ཨ་མི་རི་ཁ་གི་ཨེ་མོ་རི་གཙུག་ལག་སློབ་ཆེན་དང་། བོད་ཀྱི་ཚན་རིག་ལས་རིམ་གྱི་ནང་གྲྭ་བཙུན་སློབ་གཉེར་བ་གི་ཞིབ་འཇུག་ཚོགས་འདུ་དང་ཟབ་སྦྱོང་ཟིག་སྤྱི་ཟླ་5་པ་གི་ཚེས་པ་25་གི་ཉི་མ་དགེ་འདུན་པ་གི་ཚན་རིག་ཤེས་ཡོན་གྱི་མ་འོངས་ཁ་ཕྱོགས་ཟེར་བ་གི་བརྗོད་གཞི་དང་འབྲེལ་ཏེ་གནང་བའི་སྟེང་། ལས་འཆར་འདིའི་དམིགས་ཡུལ་གཙོ་བོ་ནི་དགོན་སྡེ་ཁག་གི་ནང་གྲྭ་བཙུན་ཚན་རིག་སློབ་སྦྱོང་དང་ཞིབ་འཇུག་པ་གང་མང་སྐྱེད་སྲིང་གནང་རྒྱུ་དང་། ལས་རིམ་དེ་མྱུར་མོ་འགྲུབ་པར་དགོན་སྡེ་ཁག་གི་ནང་ཚན་རིག་འགོ་ཁྲིད་བདུན་བདམས་ཡོད་པ་གི་སྐོར། གོང་ས་མཆོག་གི་མཚན་ཐོག་ནས་ཚན་རིག་མཁས་པ་གི་ལས་འཆར་བཟོས་ཏེ། ཨེ་མོ་རི་གི་སློབ་ཆེན་དུ་ཚན་རིག་སློབ་གཉེར་གནང་བར་གཏོང་བཞིན་པ་གི་ནང་། ཆོས་བརྒྱུད་རིས་མེད་ཀྱི་གྲྭ་བཙུན་ཚུད་ཡོད་པ་སོགས། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ཕྱག་སྦྲེལ་འགན་འཛིན་ཚེ་བརྟན་སྒྲོལ་དཀར་ལགས་ནས་ངོ་སྤྲོད་གནང་གི་འདུག། ད་ལྟ་བསྟན་འཛིན་གྱི་སྐྱབས་མགོན་རིན་པོ་ཆེ་མཚན་ཅན་གྱི་ལས་འཆར་ཡིན་པ་ཡིན་ན་ད། ཨ་ནི་2010་ནས་འདུག་འགོ་བཙུགས་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ལ་ཨ་ནི་གྲངས་ཀ་37། འདི་ནང་ལོགས་ལ་ཕེབས་གནང་མཁན་འདི་ཚང་མ་ལོ་ཨ་ནི་ཆོས་བརྒྱུད་ཚང་མ་ནས་ཡོད་པ་བྱས། བོད་ནས་ཡོད་རེད། འདི་མཉམ་དུ་ལ་བཙུན་མ་ཡོད་རེད། གང་ཅི་དཔེ་ཡག་པོ་ཕྱིན་འདུག་འགྲོ་ཡོད་ཞུ་ཡིན། ཁོ་རང་ཚོ་ཡིན་པ་ཡིན་ན་ཕ་གིའི་ཨེ་མོ་རི་ལ་བཞུགས་པའི་རིང་ག་ལ་ཚན་རིག་དང་ད་ཅིག་གི་སྐྱེ་དངོས་ཡིན་ནའི་དངོས་ཁམས་ཡིན་ནའི་ག་རེ་ཡིན་ནའི་གང་ཚང་ཅིག་སློབ་སྦྱོང་གནང་བྱས་ནས་འདིར་རྒྱ་གར་ལ་ཕེབས། དགོན་པ་ནང་ལོགས་འགན་བཞེས་པ་འདི་འབྲེལ་མཐུད་པ་གནང་ཡོད་རེད། དགེ་ལགས་གནང་ཡོད་རེད། སྐད་སྒྱུར་གནང་ཡོད་རེད། གང་ཅི་ཅིག་མང་པོ་ཅིག་གི་འདུག་འགན་བཞེས་བྱས་ནས་ཧ་ལས་ཀྱི་ཕྱག་ལས་ཡག་པོ་གནང་ཡོད་རེད་ཞུ་ཡིན། ཚོགས་འདུ་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀྱང་གདན་ཞུ་གནང་ཡོད་པར་བརྟེན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨེ་མོ་རི་གི་ཉམས་མྱོང་གི་ཐོག་ནས་དགེ་རྒན་ཚོར་སློབ་སྦྱོང་འཕུར་སྟངས་ཀྱི་ལས་གཞི་རྒྱ་ཇེ་ཆེར་གཏོང་བ་སོགས་ཡོང་བར། བོད་མིའི་སྒྲིག་འཛུགས་ཀྱིས་མཉམ་རུབ་ཐབས་ཤེས་གང་ཐུབ་གནང་ཆོག་པ་བཅས་ཀྱི་གསལ་སྟོན་གནང་གི་འདུག། ད་ལྟ་ཨེ་མོ་རི་གི་དེའི་ཉམས་མྱོང་གི་ཐོག་ནས་ཡང་དགེ་རྒན་ཚོ་ཅིག་སློབ་སྦྱོང་སྤྲད་སྟངས་དང་དེ་ཚོའི་ཐོག་ལ་ལས་གཞི་ཅིག་ད་ལྟ་མུ་མཐུད་ནས་འགྲོ་བཞིན་པ་དེ་ཚོ་ཡང་རྒྱ་ཆེ་རུ་གཏང་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་ན། དེ་ཚོའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱིས་ཅིག་མཉམ་རུབ་འདྲ་བོ་ག་འདྲ་ཞིག་བྱ་དགོས་ས་རེད། དེ་འདྲའི་ཐབས་ཤེས་འདྲ་ཞིག་ཡོད་པ་ཡིན་ན་ནི་ང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་ཞུ་ཆོག་པ་བྱེད། ད་རིང་འདི་རིན་པོ་ཆེ་དང་དགེ་བཤེས་ལགས་རྣམ་པ་ཚོས་དགོངས་ཚུལ་ག་རེ་བཏོན་པ་ཡིན་ནའི་དེ་རྒྱ་ཁྱབ་ཀྱི་ང་ཚོ་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ཚང་མ་ལོག་ལ་ཡ་ཐུགས་སྨོན་གསོས་ཐུབ་ཡ། གཞན་ཡང་ཚོགས་ཐོག་ཏུ་ཆེད་མངགས་གདན་ཞུའི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ནས་ཀྱང་། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་ཚན་རིག་པ་དང་འབྲེལ་བ་བྱུང་བ་གི་བརྒྱུད་རིམ་གྱི་སྐོར་ངོ་སྤྲོད་དང་འབྲེལ། དེང་དུས་ཡར་རྒྱས་ཆེ་བ་གི་ཡུལ་ལུང་ཁག་དང་བསམ་བློའི་དཀའ་ངལ་ཧ་ལས་པ་ཆེན་པོ་ཡིན་པས། ནུབ་ཕྱོགས་ཀྱི་སྤྱི་ཚོགས་སུ་ནང་པའི་སེམས་ཁམས་རིག་པ་གི་རྣམ་གཞག་ཧ་ཅང་གལ་ཆེན་ཆགས་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། དེང་དུས་ཀྱི་ཚན་རིག་ཤུགས་ཆེན་པོ་དར་ས་དེའི་ནང་ལོགས་ལ་ད་ནང་ནས་ཕྱི་ནས་ཕྱི་ལ་ཁ་ཤོར་ཡ་དེ་ཞེ་པོ་ཅིག་ཚད་མཐོན་པོ་བྱུང་ཡོད་རེད། ཕྱི་གཟུགས་ཅན་དང་འབྲེལ་བའི་རིག་གནས་དེ་ཚད་མཐོན་པོ་ཞེ་པོ་བྱུང་ཡོད་རེད་དེ། ད་དེའི་གི་འདང་གི་མེད་པ་དེ་གསལ་པོ་ཆགས་ཡོང་དུས་སྒང་ལ་ད་ནང་ལ་ཚུར་ཞུགས་ནས་སེམས་ཁམས་ལ་ཞིབ་འཇུག་བྱས་ཏེ་འགོ་ཅིག་བཙུགས་ཡོང་བ་རེད། ད་དེ་ཁ་ཐུག་དེ་ལ་ནང་པ་སངས་རྒྱས་པའི་གཞུང་ལུགས་ཀྱི་ནང་ལོགས་ལ་བྱུང་བསྡད་པའི་སེམས་ཁམས་རིག་པ་དེ་ཞེ་པོ་ཅིག་བེད་སྤྱོད་ཆེན་པོ། ང་ཚོ་ནང་པའི་གཞུང་ལུགས་ནས་བྱུང་བའི་སེམས་ཁམས་རིག་པའི་རྣམ་གཞག་དེ་ལྷ་སྒྲུང་བཤད་བསྡད་པའི་བཟོ་འདྲ་ཅིག་ཚོད་དཔག་བཤད་བསྡད་པའི་བཟོ་འདྲ་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཙམ་ཡིན་པ་ཞིག་རྩ་ནས་མ་ཡིན་པ། ལོ་སྟོང་ཕྲག་རིང་ལ་མི་ཚེ་ཁོ་རང་རི་ལ་བཞུགས་ནས་ཞིབ་འཇུག་གནང་པའི་ཉམས་མྱོང་གི་འབྲས་བུ་འདི་ཚོ་གྲས་དེ་ད་ཡིག་ཐོག་ལ་ཕབ་ཡོད་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་གི་དགེ་རྩ་ཁང་དང་ཨེ་མོ་རི་གཙུག་ལག་སློབ་ཆེན་གྱི་བཀོད་སྒྲིག་གི་ཚན་རིག་ཟབ་སྦྱོང་དང་བགྲོ་གླེང་འདིར། བོད་ཕྲུག་ཁྱིམ་སྡེ་དང་དཔེ་སྟོན་སློབ་གྲྭ། གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་དང་རྭ་སྟོད་གྲྭ་ཚང་དང་བཀྲ་ཤིས་ལྷུན་པོ། ས་སྐྱ་དང་བྱང་ཆུབ་ཆོས་གླིང་བཅས་ཀྱི་གྲྭ་བཙུན་དང་སློབ་ཕྲུག་ཧ་ཅང་མང་པོ་བཅར་ཡོད་པ་མ་ཟད། ཨེ་མོ་རི་གཙུག་ལག་སློབ་ཆེན་གྱི་དགེ་རྒན་དང་སློབ་ཕྲུག་བཅས་ཁྱོན་བསྡོམས་པ་གི་ཚོགས་ཞུགས་པ་200་ལྷག་ཡོད་པར། གོང་ས་མཆོག་གིས་མཇལ་ཁ་བཀའ་སློབ་ཀྱང་སྩལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།